དེ་རིང་50དུས་དྲན་གྱི་མཛད་སྒོ་གོ་སྒྲིག་གནང་མཁན་དགེ་བཤེས་ངག་དབང་བསམ་གཏན་ལགས་མཚོན་པའི་གི་འབྲེལ་ཡོད་ཚང་མ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ལེགས་གསོལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་ཡོངས་ཀྱི་ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བའི་གནས་སྟངས་གཅིག་གི་འོག་ནས་ད་འདས་པའི་ལོ་60ཟིན་ལ་ཉེ་བའི་གི་ཐོག་ལ་ཕྱི་མིག་ཅིག་བལྟས་ཡོང་དུས། ཕྱོགས་གཅིག་ནས་ང་རང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ལ་དམངས་གཙོའི་གི་ལེགས་བྱང་གི་ཐོག་ལ་མདུན་སྐྱོད་ཆེན་པོ་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་བོད་ཀྱི་ཆབ་སྲིད་རང་དབང་འཐབ་རྩོད་སླར་གསོ་གི་ཐོག་ལ་ཨ་རི་སྲིད་གཞུང་མཚོན་པའི་གི་གྲོས་ཚོགས། ཡུ་རོབ་མཐུན་ཚོགས་མཚོན་པའི་གི་རྒྱལ་སྤྱིའི་ནང་ལོགས་ལ་འབོད་སྐུལ་དང་རྒྱབ་སྐྱོར་ཐོབ་ཐབས་དང་། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡང་རྒྱ་ནག་ནང་ནས་རྒྱ་མི་རིགས་མང་པོ་གཅིག་གིས་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་རྒྱབ་སྐྱོར་དང་ཨ་ནི་འགྲེལ་བཤད་གནང་ཐུབ་པ་དེ་འདྲས་ཀྱི་བླ་ན་མེད་པའི་བྱས་རྗེས་གཅིག་དང་། དེ་ག་ནང་བཞིན་གྱི་ཕྱོགས་གཞན་གཅིག་ནས་ད་བོད་ནང་དུས་འགྱུར་ཚབས་ཆེན་པོ་བྱུང་བའི་སྐབས་སུ་ད་ང་རང་ཚོ་གི་བོད་ཀྱི་རིག་གཞུང་གི་ལྟེ་གནས་ཁག་གཙོ་བོ་དེ་དགོན་སྡེ་ཁག་ཆགས་བསྡད་རེད། དགོན་སྡེ་ཁག་6000ལྷག་ཙམ་གཏོར་བཤིག་བཏང་ཡ། ཨ་ནི་དེ་ག་ནང་བཞིན་གྱི་སྐབས་དེ་དུས་ཤེས་ཡོན་ཅན་མང་པོ་ཅིག་བཙོན་འཇུག་དང་ཨ་ནི་དམར་གསོད་བཏང་ཡ་དེ་འདྲས་ཀྱི་བྱུང་རེད། ཡིན་ན་ཡང་ད་བཙན་བྱོལ་ནང་ལོགས་ལ་རྒྱ་གར་གཞུང་གི་མཐུན་འགྱུར་དང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྟོབས་ཞུམ་མེད་ཀྱི་ཐོག་ནས་ད་ང་ཚོ་ལོ་50འི་ནང་ལོགས་ལ་ཕྱི་མིག་ཅིག་བལྟས་འོང་དུས། ནང་དོན་རིག་པ་མཚོན་པའི་གི་བོད་ཀྱི་ཐུན་མིན་གྱི་རིག་གནས་བཅུ་ཕྲག་མང་པོ་ཅིག་སླར་གསོ་བྱུང་ཐུབ་པ་དེ་ཧ་ལས་ཀྱི་རླབས་ཆེན་གྱི་བྱས་རྗེས་དང་རླབས་ཆེན་གྱི་གྲུབ་འབྲས་ཅིག་ཐོན་ཤག་བསམ་པའི་གི་དེ་འདྲའི་ཚོར་སྣང་ཡོང་གི་འདུག་དེའི་ནང་ལོགས་ལ་ད་ཝཱ་ར་ཎ་སི་གཙུག་ལག་ཁང་འདིའི་ཐོག་ནས་བྱས་རྗེས་བླ་ན་མེད་པ་ཅིག་འཇོག་ཐུབ་པ་ཅིག་གསལ་པོ་བྱས་ནས་ངོས་འཛིན་ཞུ་ཐུབ་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་གཙུག་ལག་སློབ་གྲྭ་ཁང་འདིའི་ནང་ནས་ཐོན་པའི་གི་སློབ་ཟུར་རྣམ་པ་མང་པོ་ཅིག་གི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་དངོས་སུ་འགན་འཁུར་བའི་ཐོག་ནས་ཞབས་འདེགས་ཞུ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཤེས་ཡོན་གྱི་སྡེ་ཚན་གྱི་ཐོག་ལ་ཞབས་འདེགས་ཞུ་ཡ། ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཞབས་ཞུ་ཞུ་ཡ། དེ་འདྲ་གི་ཧ་ཅང་གི་དངོས་གནས་རྗེས་སུ་ཐོན་པའི་གི་བྱས་རྗེས་ཅན་མང་པོ་ཅིག་མཇལ་ཡ་འདུག་ཨ་ནི་སྐབས་དེ་དུས་ཀྱི་ད་གཙོ་བོ་འགན་འཁུར་མཁན་རིམ་པ་རེད། ལྷག་པར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དབུས་པའི་གི་འབྲེལ་ཡོད་ཚང་མ་ལ་ཡ་དེ་རིང་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། ད་ལྟ་ད་ང་རང་ཚོ་གི་མ་འོངས་པའི་འབྱུང་འགྱུར་ད་ཝཱ་ཎ་མཐོ་སློབ་ཀྱི་མཚན་སྙན་གྲགས་དང་ནི་སྤྱི་ཚོགས་ནང་ལོགས་ལ་གྲུབ་འབྲས་དང་ཨ་ནི་ག་རེ་ཐོན་གྱི་ཡོད་མེད་ད་ལྟའི་གི་ད་འཛིན་སྐྱོང་གནང་མཁན་ལ་རག་ལས་པ་ཡིན་དུས། ཨ་ནི་དགེ་ལས་སློབ་ཕྲུག་རྣམ་པ་གི་ཀུན་སློང་རེད། ལྷག་བསམ་རེད། ལྷག་པར་དུ་སློབ་ཕྲུག་རྣམ་པའི་ཤེས་ཡོན་གྱི་ཐོག་ལ་ང་ཚོ་གོ་སྐབས་རྗེས་ཟིན་ཐུབ་དགོས་པ་དང་། དེའི་ཐོག་ལ་ཡང་རིག་པ་བསྐྱེད་ནས་སློབ་སྦྱོང་ཐོག་ལ་ཧུར་བརྩོན་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་འདིའི་ཐོག་ནས་ད་ལྟའི་དུས་ཚོད་ལ་ད་འཛམ་གླིང་ནང་ལོགས་ལ་མི་རིགས་མང་པོ་ཡོད་རེད། མི་རིགས་མང་པོ་ཡོད་པ་ནང་བཞིན་གྱི་བསམ་བློའི་གི་འདུ་ཤེས་བྱེད་སྟངས་རེད། ཨ་ནི་མོས་པ་རེད། དེ་འདྲ་མ་འདྲ་བ་ཡིན་དུས་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་གསུངས་པ་ནང་བཞིན་གྱི་ང་ཚོ་འཛམ་གླིང་གི་གཅེས་ནོར་ཟེར་ནས་ང་ཚོ་ཆོས་རིག་གཞུང་དངོས་གནས་ཀྱི་ད་འཛམ་གླིང་གཞན་ལ་ཡང་ཕན་ཐོགས་ཐུབ་ཡག་གི་ནུས་པ་ལྡན་པ་ཅིག་འདི་ཡོད་དེ། འདི་ད་ང་ཚོ་གཙུག་ལག་ཁང་འདི་ལྟ་བུའི་ཐོག་ནས་ཨ་ནི་མདུན་སྐྱོད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་གཙུག་ལག་སློབ་གཉེར་ཁང་འདི་མཚོན་པའི་གི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་དགོན་སྡེ་ཁག་ནང་ལོགས་ལ་གཙོ་བོ་ཧི་མ་ལ་ཡའི་མི་རིགས་མཚོན་པའི་གི་ད་ནང་པའི་རྒྱལ་ཁབ་མང་པོ་ཅིག་ནས་སློབ་གཉེར་གནང་མཁན་ཕེབས་ཀྱི་ཡོད་རེད། དཔེར་ན་2007ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་བརྒྱུད་རྙིང་མའི་གི་ཕྱོགས་ནས་བརྟན་བཞུགས་ཅིག་ཕུལ་ཡས་ཀྱི་གོ་སྐབས་བྱུང་རེད། སྐབས་དེ་དུས་༸གོང་ས་མཆོག་གིས་ཨ་ནི་ཟུར་མཇལ་ཞུས་ནས་གནད་ཡོད་ཀྱི་ད་ང་ཚོ་བླ་ཆེན་ཁག་དེ་ཚོ་ཟུར་མཇལ་ཞུས་པའི་སྐབས་སུ། ཨ་ནི་ད་ལྟའི་གི་བོད་ནང་ལོགས་ལ་ཛ་དྲག་འགྲོ་བསྡད་ཡོད་རེད། བོད་དེ་ནག་པོ་ནག་རྐྱང་ཅིག་ཆགས་པ་ཡིན་ན་ད་ཧི་མ་ལ་ཡ་ལ་ཡང་རང་བཞིན་གྱི་ཉེན་ཁ་ཡོང་གི་རེད་ཟེར་ནས་དེ་འདྲས་ཀྱི་བཀའ་ཕེབས་སོང་། ཐེངས་འདི་ང་རང་ཚོ་ཧི་མ་ལ་ཡ་གི་ མི་རིགས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་དམིགས་བསལ་གནང་གི་ཡོད་རེད། དེ་ག་ནང་བཞིན་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ལྟར་ང་ཚོ་སྐད་ཡིག་རེད། རིག་གཞུང་རེད། དེ་འདྲ་གཅིག་པ་ཡིན་དུས་ད་ང་ཚོ་འདུ་ཤེས་གཅིག་ནང་བཞིན་གྱི་འཁུར་དགོས་ཡོད་རེད། དེ་ཡིན་དུས་ཨ་ནི་མཚམས་རེ་ང་ཚོ་འོ་དཀའ་ངལ་འཕྲད་ཡོང་དུས་ཕྱོགས་ཡོངས་ཀྱི་ཐོག་ནས་འགན་འཁུར་དང་ཨ་ནི་ཅིག་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཨ་ནི་མཐའ་དོན་ད་བོད་མི་རིགས་ཀྱི་ཐུན་མོང་གི་ལས་དབང་རེད། རླུང་རྟ་རེད། དེ་ཚོ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཕྲིན་ལས་ཉག་གཅིག་དང་འབྲེལ་བ་ཆགས་བསྡད་དེ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་ལྷུན་གྱིས་འགྲུབ་པ། ཨ་ནི་དེ་ག་ནང་བཞིན་གྱི་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། ཨ་ནི་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་རྟེན་འབྲེལ་གྱི་ལས་དོན་ཐམས་ཅད་ཨ་ནི་གེགས་མེད་ལམ་ལྷོང་ཡོང་ཡ་ལ་སྨོན་ལམ་རྒྱག་ཡིན། ཐུགས་རྗེ་ཆེ།